ཉེ་ཆར་ནིའུ་ལྡི་ལིའི་འཁྲིས་ཀྱི་ངོ་རྒོལ་ས་ཚིགས་ནས་རྒྱ་གར་བྱང་ཕྱོགས་ཀྱི་ཞིང་པ་ཚོས་སྲིད་བློན་ན་རེན་དྲ་མོ་དི་ཡིས་རྩོད་གཞི་ཅན་གྱི་ཞིང་ལས་ཀྱི་ཁྲིམས་གསུམ་རྩིས་མེད་གཏོང་རྒྱུ་ཐག་གཅོད་གནང་བར་དགའ་བསུ་ཞུས་ཡོད་པ་རེད། ཞིང་པ་ས་ཅན་སིང་གིས། हमेशा सच दी ही जित होंदी है। ਅਸੀਂ ਆਪਣੇ ਸੱਚ ਵਾਸਤੇ, ਆਪਣੇ ਹੱਕ ਵਾਸਤੇ དྲང་བདེན་ལ་རྟག་ཏུ་རྒྱལ་ཁ་ཐོབ་ཀྱི་རེད། ང་ཚོའི་འཐབ་རྩོད་ནི་བདེན་པའི་རྩ་དོན་ཆེད་དུ་ཡིན། ང་ཚོས་སོ་སོའི་ཐོབ་ཐང་ཆེད་དུ་ཞི་བའི་སྒོ་ནས་ངོ་རྒོལ་ཆེན་པོ་བྱས་པ་ཡིན། འདི་ནི་རྒྱལ་ཁབ་དང་ཞིང་པ་རྣམས་ལ་རྒྱལ་ཁ་ཐོབ་པ་ཆགས་ཡོད། འདི་ནི་ལོ་ངོ་གཅིག་ཙམ་རིང་ལམ་ཆེན་གྱི་ཟུར་ལ་སྒར་ཕུབ་ནས་བསྡད་མཁན་ཞིང་པ་རྣམས་ཀྱིས་ཁྲོམ་རའི་ནུས་པ་ཆེ་བའི་བཅོས་བསྒྱུར་གྱི་ཁྲིམས་བཟོས་པ་དེས་ཁོང་ཚོའི་ས་ཞིང་དང་འཚོ་རྟེན་ལ་ཉེན་ཁ་འཕྲད་སྲིད་པར་ཞེད་སྣང་ཡོད་པར་བརྟེན། དཀའ་ངལ་མང་པོ་ཁྱད་བསད་བྱས་ནས་རྒྱལ་ཁ་ཐོབ་པ་ཞིག་ཆགས་ཡོད་པ་རེད། ཞིང་པ་ཇར་ནལ་སིང་གིས། ਪਹਿਲੀ ਦਫਾ ਹੋਇਆ ਆਪਣੀ འདི་ནི་གཞུང་གིས་ངོ་རྒོལ་བའི་དགོས་འདུན་ལ་ངོས་ལེན་བྱས་པ་ཐེངས་དང་པོ་ཆགས་ཡོད། དེ་མིན་གཞུང་དང་ལྟ་སྤྱོད་མི་མཐུན་མཁན་རྣམས་ཉེན་རྟོག་པས་རྟག་ཏུ་ཁ་འཐོར་གཏོང་གི་རེད། འོན་ཀྱང་ང་ཚོ་སིག་གི་སྤྱི་ཚོགས་ཀྱི་མི་ཡིན་ཙང་སོ་སོའི་རྩ་དོན་ཆེད་དུ་ཤི་ཡག་ལ་གྲ་སྒྲིག་ཡོད་མཁན་ཡིན། ཁྲིམས་རྩིས་མེད་གཏོང་རྒྱུ་གསལ་བསྒྲགས་བྱས་ཚར་ཡོད་ཀྱང་ངོ་རྒོལ་ག་དུས་མཚམས་འཇོག་བྱེད་རྒྱུ་ཡིན་མིན་ནི་གསལ་པོ་མེད་པ་རེད། ཞིང་པ་རྣམས་ལ་རྒྱལ་ཁ་ཐོབ་ཡོད་པའི་རྗེས་ལ། ཞིང་པའི་ཐོན་སྐྱེད་གྲོ་དང་འབྲས་ལྟ་བུ་འགའ་རེ་ལ་ཁྲིམས་ཐོག་ནས་རིན་པ་གཏན་འབེབས་བྱས་ཡོད་པ་ལྟར། ཐོན་སྐྱེད་གཞན་རྣམས་ལ་གཏན་འབེབས་བྱེད་དགོས་ཞེས་ཞིང་པ་ཚོས་གནོན་ཤུགས་མུ་མཐུད་ནས་སྐྱེལ་བཞིན་པ་རེད། ཞིང་པ་ཧར་ཇིན་ཏར་སིང་གིས། उनका नुकसान हो रहा है ना, वो दूसरे स्टेटों का, अब उनके लिए भी वो हमारे साथ खड़े हैं ना कि རྒྱལ་ཡོངས་ཀྱི་ཞིང་པ་ཚང་མས་ང་ཚོའི་རྩ་དོན་ལ་རྒྱབ་སྐྱོར་བྱས་པ་རེད། ད་ཆ་ང་ཚོས་ཞིང་པ་ཚང་མའི་སྟོན་ཐོག་ཐོན་སྐྱེད་ཀྱི་རིན་པ་གཏན་འབེབས་བཟོ་ཐུབ་པ་བྱེད་རྒྱུ་ཡིན། སྲིད་བློན་མོ་དི་ནི་དགོས་འདུན་སོགས་ལ་སྟབས་བསྟུན་མི་བྱེད་མཁན་གྱི་འགོ་ཁྲིད་ཞིག་ཡིན་ཀྱང་། ཞིང་ལས་ཀྱི་ཁྲིམས་ཐོག་ལ་ཁོང་གི་ལངས་ཕྱོགས་རྦད་དེ་འགྱུར་བ་གཏང་དགོས་དོན་ནི། མངའ་སྡེ་གཙོ་ཆེ་ཁག་ཏུ་འོས་བསྡུའི་སྐབས་ཀྱི་ཁོང་གི་ཆབ་སྲིད་ཚོགས་པར་བསྐྱར་དུ་རྒྱལ་ཁ་ཐོབ་རྒྱུ་དང་འབྲེལ་བ་ཡོད་པ་ཡོངས་གྲགས་ངོས་འཛིན་བྱེད་ཀྱི་ཡོད་པ་རེད། ཞིང་པ་རྣམས་ནི་འོས་འཕེན་པ་འབོར་ཆེན་པོ་ཆགས་ཀྱི་ཡོད། ཆབ་སྲིད་དབྱེ་ཞིབ་པ་ནི་རཇ་ཆོ་དྷ་རི་ཡིས། Prime Minister has stooped to conquer. སྲིད་བློན་གྱིས་ཞིང་པའི་བློ་འགུག་རྒྱུར་མགོ་སྒུར་བ་རེད། མུ་མཐུད་དུ་གདོང་ཐུག་བྱེད་རྒྱུ་དང་བསྡུར་ན། ད་རེས་ཕྱིར་འཐེན་བྱས་ན་ཁེ་ཕན་ཆེ་བ་ཡོད་པ་རྩིས་བརྒྱབ་རེད་ངས་དྲན་གྱི་ཡོད། The standoff that had taken place. འོན་ཀྱང་ལོ་ངོ་གཅིག་སོང་བའི་ངོ་རྒོལ་འདིའི་སྐབས་སུ་ཞིང་པ་ཚོས་དགུན་ཁའི་གནམ་གཤིས་གྲང་མོ་དང་དབྱར་ཁའི་ཚ་བ། ནད་ཡམས་ཀྱིས་སྲོག་ལ་ཉེན་ཁ་བཟོས་ཀྱང་གདོང་ལེན་བྱས་པ་དེས་ཞིང་པ་དང་གཞུང་བར་ཡིད་ཆེས་ཉམས་ཆག་སོང་བ་བསྟན་གྱི་ཡོད་པ་རེད། སྲིད་བློན་གྱིས་ཞིང་པ་རྣམས་སོ་སོའི་ཁྱིམ་ཚང་ལ་ལོག་རྒྱུ་སྐུལ་མ་ཞུས་ཡོད་ཀྱང་ཁོང་ཚོ་ད་དུང་ཡང་གཞུང་ལམ་ཟུར་དུ་བསྡད་ཡོད་པ་རེད། ཞིང་པ་སུག་པྲིད་སིང་གིས། जब तक हमें रिटर्न पूरा नहीं मिलेगा, कंप्लीट हमें नहीं मिलेगा कुछ भी, तो हम གྲོས་ཚོགས་ནང་ཡིག་ཐོག་ནས་ཁྲིམས་རྣམས་རྩིས་མེད་གཏོང་ནས་སྲིད་འཛིན་གྱི་བཀའ་ཡིག་ལ་མཚན་རྟགས་མ་བསྐྱོན་བར་དུ་ང་ཚོས་གཞུང་ལམ་སྟོང་པ་བཟོ་རྒྱུ་མིན། དྲི་བ་གཙོ་བོ་ཞིག་ལྷག་པ་ནི་སྲིད་བློན་ན་རེན་དྲ་མོ་དི་ཡིས་མ་འོངས་པའི་ཟླ་བ་ཁ་ཤས་ཀྱི་རིང་ལ་རང་ཉིད་ཞིང་པར་རྒྱབ་སྐྱོར་བྱེད་མཁན་གྱི་འགོ་ཁྲིད་ཞིག་ཡིན་པའི་གཟུགས་བརྙན་དང་དམངས་ཀྱི་ཡིད་ཆེས་བསྐྱར་དུ་རྙེད་ཐུབ་པ་ཞིག་བཟོ་ཐུབ་རྒྱུ་ཡིན་མིན་དེ་ཡིན་པ་རེད། ཨན་ཇི་ན་ཕ་སི་རི་ཅ་ཡིས་བཏང་པའི་གནས་ཚུལ་དེ་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་བསོད་ནམས་གཡང་འཛོམས་ཡིན།